དེ་རིང་ཉོ་རྒྱ་ལ་མཆོད་ཁང་བདེ་མོ་ཞིག་གཏོང་ངེས་བསམ་བྱུང་། བཙུགས་འདུག་པ་ལྟོས་ར། ཇུ་ལེ། བཀྲ་ཤིས་བདེ་ལེགས། ངའི་མི་ནི་བི་ལོག་ལ་ཉོ་པུ་ར་ཁམས་བཟང་ཡོད་འགྲོ། དེ་རིང་ཐོ་རེ་སྔ་མོ་ནི་རྒན་རྒྱ་ཆེ་ཡ་དོ་ཡི་མཉམ་པོ་ཕི་ཏ་ལ་གྲ་སྒྲིག་བཟོས་ཤིག་ཕུ་འགྲོས། དེ་རིང་ཉི་མ་མཛད་རིམ་ཉུང་ཟད་རིང་པོ་ཆགས་ཤིག་དྲག་ལོ། དེ་ནས་ལམ་ལ་ཐོ་རེ་སྔ་མོ་ནི་ཊ་ཕིག་བཙུགས་མང་པོ་འདུག་པ་ལྟོས་ར། དེ་ནས་སྐྱིད་གཤོངས་ནི་ཁང་པ་རིང་པོ་རིང་པོ་ལྟ་དགོན་ཅིག་ལ། དེ་རིང་ང་གི་རུ་གནམ་གཤིས་ཉུང་ཟད་ཁྲིག་ལྡན་ཅོས་འདུག་དེ་ནས་ཏང་ལ་ཉུང་ཟད་ཕུ་ཅི་ཆར་པ་ཙིང་ཙིང་ཅིག་བརྒྱབ་སོང་། དེ་ནས་ཉུང་ཟད་ཏང་ལ་ཕུ་ཅི་ང་གི་མོ་ཊ་ལ་ཉུང་ཟད་ལྟོ་ར་ལངས་ཏེ་འདུག་ཁོང་ལ་བྲེག་ཕ་སི་ཅིག་བཏང་བས། དང་དེ་རིང་ང་གི་ཨུ་སྟེན་སེན་ས་ཆ་ནས་ཡོད་ག་དེ་ནས་ཨི་རུ་བོད་པ་མི་རང་ཡོད་ག་ལོ། དེ་ནས་ཁང་པ་རྒྱ་བཙུགས་བདེ་མོ་འདུག་པ་ལྟོས་ར། དེ་ནས་ང་གི་དེ་རིང་བོད་པ་ནང་ལ་ཞབས་བརྟན་ཅིག་སླེབས་ཏེ། དེ་ནས་ལེ་མོན་ཐོ་ཟེ་བྲེག་ཕ་སི་ལ་བཙུགས་ཞིམ་པོ་གྲ་སྒྲིག་བཟོས་པར་པ་ལྟོས་ར། དེ་ནས་ང་གི་ཆོས་ཉུང་ཟད་སི་ལེན། དེ་ནས་ཉོ་རྒྱ་ལ་མཆོད་ཁང་བདེ་མོ་ཞིག་གཏོང་ངེས་བསམ་བྱུང་། དེ་ནས་སྐུ་པར་དང་སྐུ་རྒྱ་བཙུགས་ཤེས་ཆེན་འདུག་པ་ལྟོས་ར། ཧ་ལས་ཤི་མོན་མི་འདུག་དེ་ནས་ལབ་སྙན་པོ་ཅིག་ལ་ཁོང་རྒྱ་ཧི་མ་ཅལ་ནས་ཡིན་ས། སྦྱིན་བདག་རྒྱ་དྷ་རམ་ཤ་ལ་ནས་ཡིན་ལོ། དེ་ནས་གཅིག་ནེ་པཱལ་ནས་ཡིན་ས། དེ་ནས་ཁོང་གི་མཉམ་པོ་ལོ་འབྲས་བཏང་རྗེས་སྐྱིད་པོ་མི་རང་བྱུང་བྱུང་། དེ་ནས་བྲེག་ལ་ང་རྒྱ་ལྟོ་ཆས་ཞིམ་པོ་ཞིག་བཟོས་པས། དེ་ནས་ཞབས་བརྟན་པུ་ར་ཚར་རྗེས་ཇ་ཞིམ་པོ་ཞིག་བཏུང་བས། དེ་ནས་ང་རྒྱ་རྒྱ་གར་ནས་ཧྲོང་ང་དང་བྱིན་རླབས་འདྲ་རེ་མི་རང་ཁྱོངས་པ་རེད། དེ་ནས་ཁོང་རྒྱ་ལ་ཐུགས་རྗེ་ཆེ་ཟེར། དེ་ནས་ང་རྒྱ་མཛད་རིམ་ཡང་གཉིས་པ་ལ་ཕུ་འདྲེ། དེ་ནས་ལམ་ལ་ལོག་ཅིག་འགྲོ་ཟེར་ན་ཁང་པ་ལ་དེ་རིང་སྒོར་མོ་ཞིག་མ་སླེབས་མ་སོང་། དེ་ནས་ངའི་མོ་ཊ་བཙུགས་ཤེས་ཆེན་འདུག་པ་ལྟོས་ར། ཇུ་ལེ།